ལྷན་རྒྱས་རྣམ་པ་ཚོ་སྐུ་ཁམས་བཟང་། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལེ་ཚན་འདི་ད་ལྟ་འགོ་འཛུགས་ཞུ་གི་ཡིན། ང་ཚེ་བརྟན་རྡོ་རྗེ་ཡིན། དེ་རིང་ནི་བོད་རྒྱལ་ལོ་2142རབ་གནས་ཤིང་ལུག་ལོའི་བོད་ཟླ་2པའི་ཚེས་30དང་། སྤྱི་ལོ་2015ལོའི་ཕྱི་ཟླ་4པའི་ཚེས་18གཟའ་སྤེན་པ་རེད། དེ་རིང་གི་བརྙན་འཕྲིན་ལེ་ཚན་འདིའི་ནང་གཙོ་བོ་མདོ་སྨད་རྔ་བ་རྫོང་ཆོས་རྗེ་མ་ནས་ཡིན་པའི་མཚན་ལ་གནས་སྐྱབས་ལགས་ཞུ་བའི་བོད་པ་ཞིག་གིས་རང་ལུས་མེར་སྲེག་བཏང་ནས། རྒྱ་ནག་གཞུང་གིས་བོད་ལ་འཛིན་པའི་དྲག་པོའི་སྲིད་བྱུས་དེར་ཞི་བའི་ངོ་རྒོལ་གནང་རྗེས་སྐུ་གྲོངས་པའི་གནས་ཚུལ་དང་། དཔལ་རྒྱལ་བ་ཀརྨ་པ་མཆོག་གིས་ལོ་ངོ་བརྒྱ་ཕྲག་རིང་གི་གོང་ས་མཆོག་གི་ཡང་སྲིད་ངོས་འཛིན་གནང་ཕྱོགས་སྐོར་གསུངས་པའི་བཀའ་མོལ་དེར། རྒྱ་ནག་ཕྱི་འབྲེལ་ཁང་གི་མགྲིན་ཚབ་པ་ཧུང་ལེ་ཡིས་ལན་འདེབས་བྱས་པའི་གནས་ཚུལ། དེ་བཞིན་དཔྱད་གླེང་གི་ལེ་ཚན་སོགས་རིམ་པས་སྙན་སྒྲོན་ཞུ་གི་ཡིན། སྔོན་ལ་དེ་རིང་གི་གསར་འགྱུར་ཁག་གསན་རོགས་གནང་། སྤྱི་ཟླ་4པའི་ཚེས་16ཉིན་གྱི་ཞོགས་པ་སྔ་པོར་མདོ་སྨད་རྔ་བ་རྫོང་ཆོས་རྗེ་ནས་ཡིན་པའི་མཚན་ལ་གནས་སྐྱབས་ལགས་ཞུ་བའི་བོད་པ་ཞིག་གིས། རྒྱ་ནག་གིས་བོད་ལ་འཛིན་པའི་སྲིད་བྱུས་ལ་མི་འདོད་པའི་ངོ་རྒོལ་མཚོན་ཆེད་དུ། རང་ལུས་མེར་སྲེག་གི་ཞི་བའི་ངོ་རྒོལ་གནང་སྟེ། མེ་ལྕེ་རབ་ཏུ་འབར་བའི་ཁྲོད་དུ་ཁོང་སྐུ་གྲོངས་པའི་རྗེས་ལ། ས་གནས་རྒྱ་ནག་གཞུང་གི་འབྲེལ་ཡོད་ཚན་པས་ཁོང་གི་སྐུ་ཕུང་བཙན་འཁྱེར་བྱས་ཡོད་པ་དང་། ད་དུང་ཁོང་གི་སྤུན་མཆེད་གནས་ཁང་ལགས་དང་མག་པ་ཚེ་རིང་བསམ་གྲུབ་ལགས་གཉིས་འདྲི་གཅོད་བྱེད་པར་ཁྲིད་ཕྱིན་ཡོད་པ་རེད། གནས་སྐྱབས་ལགས་ཁོང་ནི་ད་ལོ་དགུང་གྲངས་45ཡས་མས་ཙམ་ཡིན་པ་དང་། ཁོང་གིས་སྐུ་ལུས་མེར་སྲེག་བཏང་པའི་སྔོན་ལ། རང་ཉིད་སྡོད་སའི་སྒོ་རའི་ནང་དུ་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་པཎ་ཆེན་རིན་པོ་ཆེ་རྣམ་གཉིས་ཀྱི་སྐུ་པར། ཁོ་རང་གི་ནང་མིའི་འདྲ་པར་སོགས་སྒྲིག་གཤོམ་བྱས་པའི་མདུན་དུ་ཡོན་ཆབ་དང་མེ་ཏོག་ཕུལ་ནས། དེའི་འོག་གོམ་པ་ལྔ་ཙམ་གྱི་སར་སྐུ་ལུས་མེར་སྲེག་བཏང་ཡོད་པ་དང་། གནས་སྐྱབས་ལགས་ཁོང་ནི་སྤྱི་ལོ་2009ལོ་ནས་བཟུང་བོད་ནང་རང་ལུས་མེར་སྲེག་གཏོང་མཁན་ཨང་139པ་དེ་ཡིན་པ་རེད། ས་གནས་རྒྱ་ནག་གཞུང་གིས་ཐང་དཀར་ས་ཆ་བཙན་འཕྲོག་བྱས་པའི་བྱ་སྤྱོད་དེར་ཞུ་གཏུག་བྱེད་མཁན་འཇིགས་བྱེད་སྐྱབས་ལགས་ཉེན་གཡོལ་བྱས་བཞུགས་ཡོད་པའི་སྐོར། བརྙན་ཐུང་ཞིག་ཕྱི་ཕྱོགས་སུ་བཏང་ཡོད་པའི་སྐོར། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསོད་ནམས་དབང་འདུས་ལགས་ཀྱིས་གནས་ཚུལ་སྤེལ་བ་ཞིག་གཟིགས་རོགས་གནང་། དེ་ཡང་ཟླ་འདི་གི་ཚེས་13ཉིན་གྱི་ཞོགས་པ་མཛོད་དགེ་རྫོང་ཐང་དཀར་ཡུལ་ཚོ་གི་མངགས་གཏོང་ཁང་གི་འགོ་ཁྲིད་དང་། ཡུལ་ཚོ་གི་ལས་བྱེད་ཁག་ཅིག་ཐང་དཀར་ཡུལ་ཚོ་གི་བོད་མི་གི་ས་ཁུལ་བཙན་ཁྲིད་བྱས་པའི་གི་བྱ་སྤྱོད་ལ་ཞུ་གཏུག་དང་། དཔའ་རྟགས་ཉར་མཁན་འཇིགས་བྱེད་སྐྱབས་ཀྱི་ནང་ལ་འབྱོར་ནས། ཁོ་བཙན་ཁྲིད་བྱེད་ཐབས་བྱས་པ་བཀག་སྟེ། ས་གནས་བོད་མི་ཚོས་མཐོང་བ་དང་། ཉིན་རྒྱབ་དེ་ནས་ཁོ་གར་སོང་ཆ་མེད་དུ་འགྱུར་བ་དང་། དེ་ནས་ཁོ་གི་ནུ་མོ་དང་ཡུལ་མི་ཚོས་སེམས་ཁྲལ་ཆེན་པོ་བཏང་། ཐང་དཀར་ཡུལ་ཚོ་གི་མངགས་གཏོང་ཁང་གི་འགོ་ཁྲིད་བཀྲ་ཤིས་ལ་སྐད་ཆ་དྲིས་སྐབས། ཁོ་ཚོས་འཛིན་བཟུང་བྱས་མེད་ཚུལ་སྐོར་ལན་འདེབས་གནང་ཀྱང་། ས་གནས་བོད་མི་ཚོས་ཁོ་ཉེན་རྟོག་པས་བསྐྱར་དུ་འཛིན་བཟུང་བྱས་ཚར་བའི་གི་ཚོད་དཔག་བྱས་ཡོད་པ་དང་། ཡིན་ན་ཡང་། རང་ལོ་39ཙམ་ཡིན་པའི་གི་འཇིགས་བྱེད་སྐྱབས་ལགས་ཀྱིས་ཚེས་14ཉིན་ཁོ་གིས་ཉེན་གཡོལ་བྱས་པའི་གི་ཁང་པ་ཞིག་ནས་བརྙན་ཐུང་ཞིག་བཟོས་ནས། དེ་གི་ནང་ཁོ་གིས། ང་ལྟ་ཟིན་ནོ་ང་དེ་ཏང་གི་རྫ་མ་སོང་ནོ་གི་མི་ཆ་ག་ལ། ཕྱི་ལོ་2015ལོ་གི་ཕྱི་ཟླ་4པའི་གི་ཚེས་13ཉིན་ཐང་དཀར་སྲིད་གཞུང་གི་ལས་བྱེད་དེ་འདྲས་ཁོ་བཙན་ཁྲིད་བྱེད་རྩིས་སྐབས། ཁོང་ཚོ་གི་བར་ཁ་རྩོད་དེ་འདྲ་ཤོར་ཡོད་པའི་གི་སྐོར་དང་། དེ་ནས་ཉིན་དེ་གི་ཕྱི་དྲོ་འཇིགས་བྱེད་སྐྱབས་ཕྱི་ལ་འགྲོ་སྐབས། མི་ངོ་མི་ཤེས་པ་དེ་འདྲས་རྗེས་འདེད་གཏོང་གི་ཡོད་སྟབས། ཁོ་གིས་རྒྱ་གི་འཛིན་བཟུང་ནས་ཉེན་གཡོལ་བྱས་ཡོད་པའི་གི་སྐོར་ལ་ཁོང་གིས་བརྙན་ཐུང་དེའི་ནང་འདི་ལྟར་གསུངས་ཡོད་ཅིང་། དཔལ་རྒྱལ་དབང་ཀརྨ་པ་རིན་པོ་ཆེ་མཆོག་འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཁུལ་གྱི་མཛད་འཆར་དང་། དེ་བཞིན་ས་གནས་བོད་པ་ཚོར་བཀའ་སློབ་གནང་བ་ཞིག་དོན་གྲུབ་རྣམ་རྒྱལ་ལགས་སྤེལ་བའི་གནས་ཚུལ་དེ་གཟིགས་རོགས་གནང་། དཔལ་རྒྱལ་དབང་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་དེང་སང་ཨ་མི་རི་ཀའི་ནང་ལ་ཡང་མཛད་འཕྲིན་བསྐྱངས་དང་བསྐྱངས་མུས་ཐོག་ཚེས་15ཉིན་ཨ་མི་རི་ཀའི་རྒྱལ་སའི་ཁུལ་དུ་ཞབས་སོར་འཁོད་གནང་མཛད་པ་དང་། དེ་རིང་ཚེས་16ཉིན་འདི་གའི་ཨ་མི་རི་ཀའི་རྒྱལ་སའི་བོད་རིགས་སྤྱི་མཐུན་ཚོགས་པས་གསོལ་འདེབས་ཞུས་པ་བཞིན། ཀརྨ་པ་རིན་པོ་ཆེ་མཆོག་ནས་ས་གནས་ཀྱི་བོད་མི་གཙོ་བོར་གྱུར་བའི་མང་ཚོགས་300སྐོར་ཞིག་ལ་བཀའ་སློབ་སྩལ་གནང་མཛད་སོང་། དཔལ་རྒྱལ་དབང་ཀརྨ་པ་རིན་པོ་ཆེ་ཚོགས་ཁང་ནང་ཞབས་སོར་མ་འཁོད་གོང་། ས་གནས་ཀྱི་བོད་རིགས་སྤྱི་མཐུན་ཚོགས་པའི་རྒྱུན་ལས་རྣམ་པ་ཚོས་མཇལ་དར་ཐོགས་པ་དང་། གཟའ་ཉི་མའི་བོད་ཡིག་སློབ་གྲྭའི་སློབ་ཕྲུག་གསུམ་ནས་གྲོ་སོ་ཕྱེ་མར་འདེགས་འབུལ་ཞུས་ཏེ་ཚོགས་ཁང་ནང་ཕེབས་བསུའི་སྣེ་ལེན་ཞུས་གནང་སོང་། ཀརྨ་པ་རིན་པོ་ཆེ་མཆོག་ནས་ཚོགས་ཁང་ནང་འདུ་འཛོམས་གནང་པའི་མང་ཚོགས་ལ་བཀའ་སློབ་གསུང་བཤད་མ་གནང་གོང་། ས་གནས་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་རིག་ལྡན་སྒྲོལ་མ་ལགས་ནས་བོད་རིགས་སྤྱི་མཐུན་ཚོགས་པའི་ལས་དོན་ཞུ་ཕྱོགས་ཐད་ལས་བསྡོམས་སྙིང་བསྡུས་ཀྱི་ངོ་སྤྲོད་གནང་སོང་། དེ་རྗེས་དཔལ་རྒྱལ་དབང་ཀརྨ་པ་རིན་པོ་ཆེ་མཆོག་གིས་མང་ཚོགས་ལ་བཀའ་སློབ་མ་སྩལ་གོང་། སྤྱན་རས་གཟིགས་ཀྱི་ལྗགས་སྨིན་གནང་བ་དང་། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། ཇི་སྲིད་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས། དེ་རྗེས་ཀརྨ་པ་རིན་པོ་ཆེ་མཆོག་ནས་བཀའ་སློབ་གནང་པའི་ནང་དོན་གཙོ་བོ་དེ། བོད་མི་ཡོངས་ཀྱིས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་རྗེས་དྲན་ལ་བསམ་ཤེས་དགོས་པ་དང་། བོད་མི་ཆིག་སྒྲིལ་དགོས་པའི་གནད་འགག་ཆེན་པོ། ནུབ་ཕྱོགས་རྒྱལ་ཁབ་ནང་འཚར་ལོངས་བྱུང་བཞིན་པའི་བོད་མི་ཚོས་ཀྱི་བོད་ཀྱི་རིག་གཞུང་སྲུང་སྐྱོབ་དང་། ལྷག་པར་དུ་བོད་པའི་སྐད་ཡིག་དང་རིག་གཞུང་ལོ་རྒྱུས་བཅས་པར་སྦྱང་བརྩོན་བྱ་གལ་ཆེ་བའི་སྐོར་དོན་ཚན་གསུམ་གྱི་ཐོག་ནས་བཀའ་སློབ་གནང་སོང་། རྒྱལ་བ་རིན་པོ་ཆེ་ད་བོད་མིའི་ཆོས་སྲིད་གཉིས་དབུ་ཁྲིད་རེད། ད་བོད་ལ་བཀའ་དྲིན་ཆེན་པོ་རེད། ང་ཚོ་ཚང་མས་ཅིག་ཁ་ནས་ཅིག་མ་ཎི་འདོན་འདོན་རུ་སྐྱོར་བསྡད་ཡོད་རེད། དེ་ཡིན་ནའི་དངོས་གནས་དྲང་གནས་མྱོང་ཚོར་ག་ཚོད་ཡོད་ན། ད་ཅིག་སོ་སོའི་སེམས་ཀྱི་ནང་ལ་སེམས་གཏིང་ནས་ཅིག་ཚོར་སྣང་ག་ཚོད་རུ་སྐྱེ་གི་ཡོད་ན། ད་ནང་བཞིན་གྱི་ གོ་རྟོགས་རུ་གཏིང་ཟབ་ལོས་ག་ཚོད་ཅིག་ཡོད་ན་ད་དེ་བཤད་མ་ཤེས་པ་ཅིག་བྱས་ཙང་དེ་ག་ཙམ་ཅིག་ཁ་ནས་བཤད་བསྡད་པ་ཙམ་གྱིས་འགྲིག་གི་མི་འདུག་ད་གང་ལྟར་དེ་ལ་ཡ་མྱོང་ཚོར་ཟབ་མོ་ཅིག་དགོས་ཡ་ཅིག་དང་ངོས་འཛིན་གསལ་པོ་དགོས་ཡ་དེ་གལ་ཆེན་པོ་ཞིག་འདུག་བསམ་ཐུབ་ཅིང་། ད་དུང་ཀརྨ་པ་རིན་པོ་ཆེ་མཆོག་ནས་མུ་མཐུད་གསུངས་པར། ཕྱི་རྒྱལ་ལ་ཡ་འཚར་ལོངས་བྱས་པའི་ད་བོད་ཀྱི་ད་ལོ་ཆུང་བྱིས་པ་ཟེར་བ་ད་བྱིས་པ་དང་ན་གཞོན་འདི་འདྲས་རྒྱ་གར་ལ་ཡ་ཐེངས་ཁ་ཤས་སླེབས་སོང་། ཁོ་ཚོའི་གི་བོད་སྐད་དེ་ཡག་པོ་ཞིག་བཤད་ཤེས་ཀྱི་མི་འདུག་ང་ལ་ཡ་དྲི་བ་ལན་དུས་ཙང་མང་ཆེ་དབྱིན་ཇིའི་སྐད་ཐོག་ལ་ཡ་དྲི་བ་ལན་འདུག་ད་དེ་གཅིག་བྱས་ན་ཅིག་ཁག་མི་འདུག་བསམ་བསམ་རུ་ཅིག་བསམ་བློ་བཏང་ཐུབ་པ་རེད་ཤག་ད་དེ་ནས་བོད་པའི་གི་ལོ་རྒྱུས་དང་བོད་པའི་གི་རིག་གཞུང་སྐོར་སྐད་ཆ་བཤད་ཡོང་དུས་ཙང་ཁོ་ཚོ་ཞེ་དྲག་རང་མགོ་ཚོས་ད་ཅིག་བོད་ཀྱི་རྒྱལ་ས་ག་པར་ཡོད་རེད་ཟེར་མཁན་བཟོ་འདྲ་ཅིག་ད་ཅིག་ད་དེ་ཡང་དེ་ཁྱད་མཚར་པོ་ཞིག་འདུག་བྱས་ཙང་དེ་བོད་ཀྱི་ལོ་རྒྱུས་དང་བོད་ཀྱི་རིག་གཞུང་དེ་ཨ་ནི་ཕྱུག་པོ་ག་འདྲ་ཞིག་ཡིན་མིན། བོད་ཀྱི་རིག་གཞུང་གཏིང་ཟབ་ལོས་ག་འདྲ་ཞིག་ཡིན་མིན་ཏོག་ཙམ་གོ་བ་རབ་ཏོག་ཙམ་ཡོང་དགོས། ད་དེ་ནས་དོན་ཚན་གསུམ་པ་རབ་དེ་ད་མཐུན་སྒྲིལ་གྱི་སྐོར་ལ་ཞུ་ཡ་རབ་ཅིག་རེད། ང་ཚོ་ཆོལ་ཁ་དང་ཆོས་བརྒྱུད་ཀྱི་དབྱེ་བ་མེད་པར་ང་ཚང་མ་མཐུན་སྒྲིལ་དགོས་ཡ་དེ། མཐུན་སྒྲིལ་དམ་གཙང་རབ་དགོས་ཡ་དེ་གལ་ཆེན་པོ་ཞིག་རེད། དཔལ་རྒྱལ་དབང་ཀརྨ་པ་རིན་པོ་ཆེ་མཆོག་གིས་བཀའ་སློབ་གསུང་བཤད་གྲུབ་མཚམས་མང་ཚོགས་ལ་མཇལ་ཁ་གནང་བ་དང་། གཞི་རྩའི་ཀརྨ་པ་རིན་པོ་ཆེ་མཆོག་ནས་རྒྱལ་སའི་མངའ་ཁུལ་ནང་ཉིན་གཉིས་ཀྱི་མཛད་འཆར་གཞིར་བཟུང་བལྟས་པ་ཡིན་ན། ཚེས་15ཉིན་ཀརྨ་པ་རིན་པོ་ཆེ་མཆོག་ནས་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱི་བོད་དོན་དམིགས་བསལ་འབྲེལ་མཐུད་པ་ལྕམ་ས་ར་སི་ཝལ་གཙོས་པའི་ཕྱི་སྲིད་ལས་ཁུངས་ཀྱི་གནད་ཡོད་མི་སྣ་ཁག་ཅིག་དང་མཇལ་འཕྲད་གནང་འདུག་ལ། དེ་ནས་ཨ་མི་རི་ཀའི་US Peace Institute ཞེས་པའི་ཞི་བདེ་ལྟེ་གནས་ཁང་ལ་བགྲོ་གླེང་མཛད་པ་དང་། དེ་ནས་ཨ་མི་རི་ཀའི་རྒྱང་སྲིང་རླུང་འཕྲིན་ཁང་དང་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་ཐོག་བཅར་འདྲི་དང་ལེན་གནང་ཡོད་པ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་དོན་གྲུབ་རྣམ་རྒྱལ་གྱིས་སྙན་སྒྲོན་ཞུ་གི་ཡོད། ཡང་ཕྱི་ཟླ་4པའི་ཚེས་13ཉིན་མོར་བོད་མདོ་ཁམས་དཀར་མཛེས་བླ་རུང་སྒར་ནང་བསྟན་མཐོ་རིམ་སློབ་གྲྭའི་མཁན་པོ་ཚུལ་ཁྲིམས་བློ་གྲོས་ལགས་ཀྱིས་ཨ་མི་རི་ཀའི་ནིའུ་ཡོག་གྲོང་ཁྱེར་ནང་རྟེན་གཞི་བྱས་པའི་ཀོ་ལོམ་པི་ཡ་གཙུག་ལག་སློབ་གྲྭ་ཆེན་མོའི་དེང་རབས་ཀྱི་བོད་ཡིག་སློབ་གཉེར་སྡེ་ཚན་གྱིས་གོ་སྒྲིག་གནང་པའི་ཉིན་རེའི་འཚོ་བའི་ཁྲོད་ཀྱི་དད་སེམས་དགེ་བའི་ནང་ཆོས་ཉམས་ལེན་ཞེས་པའི་བརྗོད་གཞིའི་ཐོག་གསུང་བཤད་ཞིག་གནང་སར། བོད་རིགས་གཙོ་བོར་གྱུར་པའི་ཨ་མི་རི་ཀ་བ་དང་རྒྱ་རིགས་སོགས་མི་སྣ་400ཙམ་ཞིག་ལ་ནང་ཆོས་ཉམས་ལེན་གནང་པའི་སྐབས་སྒོམ་རྒྱག་རྒྱུའི་གལ་འགངས་རང་བཞིན་སྐོར་གསུངས་ཡོད་པ་རེད། དེ་ནས་ཡང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུའི་གཅེན་པོ་བཀའ་བློན་ཁྲི་ཟུར་རྒྱ་ལོ་དོན་གྲུབ་མཆོག་གི་སྐུ་ཚེའི་ལོ་རྒྱུས་སྐོར་གྱི་དབྱིན་ཡིག་ཐོག་བྲིས་པའི་དེབ་གསར་པ་ཞིག་འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཏོན་ཁུལ་དུ་ཡོད་པའི་སློབ་གྲྭ་ཆེན་མོ་ཞིག་གི་ནང་དབུ་འབྱེད་གནང་ཡོད་པའི་སྐོར་ལ། འདི་གའི་གསར་འགོད་པ་བོན་རྒྱལ་ལགས་ཀྱིས་སྤེལ་བའི་གནས་ཚུལ་ཞིག་གཟིགས་རོགས་གནང་། བཀའ་བློན་སྦུག་གི་ཐུགས་གསོ་བ་ཅེས་པའི་དབྱིན་ཡིག་གི་དཔེ་དེབ་དེ་ནི་སྐུའི་གཅེན་པོ་རྒྱ་ལོ་དོན་གྲུབ་མཆོག་དང་། ཇཱོན་སི་ཧབ་ཁིན་སློབ་ཆེན་གྱི་རྒྱལ་སྤྱིའི་ཞིབ་འཇུག་ཚན་ཁག་གི་དགེ་རྒན་ཆེན་མོ་ལྕམ་ཨ་ནེ་ཐར་སི་ཊོན་རྣམ་གཉིས་ཀྱིས་བརྩམས་པ་ཞིག་ཡིན་ཞིང་། དཔེ་དེབ་དབུ་འབྱེད་ཀྱི་མཛད་སྒོ་གི་སྟེང་དགེ་རྒན་ཆེན་མོ་ལྕམ་ཨ་ནེ་ཐར་སི་ཊོན་ལགས་ཀྱིས་སྐུའི་གཅེན་པོ་ལགས་ཀྱི་དཔེ་དེབ་ཀྱི་ནང་རང་ཉིད་ཀྱི་མྱོང་ཚོར་བྲིས་པའི་ཚན་པ་ཁ་ཤས་ཀློག་འདོན་བྱས་ཏེ། More than 60 years have passed since I fled my native Tibet. I'm an old man now. དཔེ་དེབ་འདིའི་ནང་སྐུའི་གཅེན་པོ་མཆོག་གིས་བོད་བསྟན་སྲིད་དང་མི་རིགས་ཀྱི་ཆེད་དུ་ཕྱག་ལས་ཇི་ལྟར་གནང་བ་སོགས་ཀྱི་ཞིབ་ཕྲ་གི་ལོ་རྒྱུས་འཁོད་པའི་དཔེ་དེབ་གལ་ཆེན་པོ་ཞིག་དང་། དེབ་དེར་ཤོག་ངོས་352ཡོད་ལ། དེ་རིང་ནས་བཟུང་ངས་རྒྱལ་སྤྱིའི་དཔེ་དེབ་ཁང་ཁག་ནས་འགྲེམས་ཚོང་བྱ་རྒྱུ་རེད། བོད་ཀྱི་ཆབ་སྲིད་དང་སྤྱི་ཚོགས་ཀྱི་འགྱུར་འགྲོས་ཕྱོགས་ཡོངས་ལ་དོ་སྣང་ཡོད་མཁན་གྱི་སྐྱེ་བོ་དག་ལ་དེབ་འདི་ཞིབ་འཇུག་གི་རྒྱུ་ཆ་ཞིག་ཏུ་ངོས་འཛིན་གནང་ཆོག་པར་འདོད། ཡང་སྤྱི་ཟླ་4པའི་ཚེས་17གྱི་ཞོགས་པ་པེ་ཅིན་འབྲིང་རིམ་མི་དམངས་ཁྲིམས་ཁང་ཨང་གསུམ་པའི་ནང་རྒྱ་ནག་གི་སྙན་གྲགས་ཆེ་བའི་གསར་འགོད་པ་ཀའོ་ཡུས་ཀྱིས་རྒྱལ་ཁབ་ཀྱི་གསང་བ་ཕྱི་གྱར་བྱས་ཡོད་ལུགས་ཀྱི་གྱོད་གཞི་དེར་ཁྲིམས་ཞིབ་བྱས་ཏེ་ཁོ་མོར་ལོ་7བཙོན་འཇུག་བྱ་རྒྱུའི་ཁྲིམས་ཐག་བཅད་ཡོད་པ་རེད། ཁྲིམས་ཞིབ་བྱེད་པའི་སྐབས་ཀའོ་ཡུས་ཀྱི་བུ་དང་གཅུང་པོ་གཉིས་པེ་ཅིན་གྲོང་ཁྱེར་ཉེན་རྟོག་པའི་མོ་ཊས་ཆེད་མངགས་ལེན་ནས་ཁྲིམས་རའི་ནང་ཉན་ཞིབ་ཏུ་ཁྲིད་ཡོད་ཅིང་། ཁྲིམས་ཞིབ་བྱས་པའི་རྗེས་ལ་ཁྲིམས་དཔོན་གྱིས་ཀའོ་ཡུས་ཀྱིས་རྒྱལ་ཁབ་ཀྱི་གསང་བ་ཕྱི་གྱར་བྱས་པའི་ཉེས་འཛུགས་དེ་དངོས་ཡོད་ཡིན་ལུགས་བཤད་ནས་བཙོན་འཇུག་ལོ་7གྱི་ཁྲིམས་ཐག་བཅད་པའི་སྐོར་ཁོང་གི་ཁྲིམས་རྩོད་པ་ཧྲང་པའོ་ཅུན་གྱིས་གསར་འགོད་པར་འགྲེལ་བརྗོད་གནང་འདུག་དེ་ནས་ཡང་སུད་སི་གྲོང་ཁྱེར་ཛུ་རིག་གི་བྱིས་པའི་དུས་སྟོན་ནང་བོད་པའི་བྱིས་པ་ཚོས་མཉམ་ཞུགས་གནང་ནས་བོད་ཀྱི་རིག་གཞུང་ངོ་སྤྲོད་གནང་ཡོད་པའི་སྐོར་ང་ཚོའི་གསར་འགོད་པ་རབ་སྒང་ཚེ་རིང་ཕུན་ཚོགས་ལགས་ཀྱིས་བཏང་ཡོང་པའི་གནས་ཚུལ་འདི་གཟིགས་རོགས་གནང་། དེ་ཡང་སྤྱི་ཟླ་4པའི་ཚེས་13ཉིན་སུད་སི་གྲོང་ཁྱེར་ཛུ་རིག་གི་དབྱར་གྱི་རྒྱལ་མོ་མགྲོན་དུ་བཀུག་པའི་དྲུག་སྒྲ་དུས་སྟོན་གོ་སྒྲིག་ཚོགས་ཆུང་གི་སྣེ་ཁྲིད་འོག་སུད་སི་གྲོང་ཁྱེར་ཛུ་རིག་གི་ཁྲོམ་གཞུང་གཡས་གཡོན་དུ་མི་མང་སྟོང་ཕྲག་མང་པོ་ལྷན་འཛོམས་མི་ཚོགས་ཆེ་བའི་ཐོག་ཡུལ་གྲུ་སོ་སོའི་ཁྱད་ཆོས་ཁྲོམ་སྐོར་གྱི་ལམ་ནས་ངོ་སྤྲོད་ཞུ་རྒྱུའི་གོ་སྐབས་ཡོད་པ་བཞིན། བོད་རིགས་སློབ་ཕྲུག་ཁག་ཅིག་ནས་གོ་སྐབས་བཟུང་སྟེ་མཉམ་ཞུགས་ཁྲོམ་སྐོར་གནང་བཞིན་པའི་སྐབས། གུས་པ་གསར་འགོད་པས་འགན་འཁུར་མི་སྣ་ཤ་བ་ཚེ་རིང་དོན་གྲུབ་ལགས་ཟུར་མཇལ་ཞུས་ཏེ། དུས་སྟོན་འདིའི་ནང་མཉམ་ཞུགས་གནང་དགོས་པའི་དམིགས་ཡུལ་གྱི་ཐད་བཀའ་འདྲི་ཞུ་སྐབས། ཁོང་ནས་དེ་ལྟར་འགྲེལ་བཤད་གནང་བྱུང་། ཨ་ནི་རྒྱུ་མཚན་དེ་ང་ཚོའི་བོད་ཀྱི་རིག་གཞུང་དེ་མར་རྒྱལ་ཁབ་དེ་སུད་སི་ནང་ཡོད་པའི་མི་མང་ཚོ་ལ་མར་ང་ཚོས་དེ་འདྲ་ངོ་སྤྲོད་གནང་ཡ་ཡིན། གྲོང་ཁྱེར་ཛུ་རིག་གི་སྐད་གྲགས་ཡོད་པའི་དུས་སྟོན་འདིའི་ནང་ཡུལ་གྲུ་མང་པོ་ནས་མི་སྣ་མཉམ་ཞུགས་ཀྱིས་མི་ཚོགས་ཤིན་ཏུ་ཆེན་པོ་ཡིན་ཙང་། བོད་མི་རང་གི་ཁྱད་ཆོས་འབུར་དུ་ཐོན་པ་ཡོད་པ་དེ་དག་ཁོང་རྣམ་པ་ཚོས་ལྟ་བྱེད་གཟུགས་འཛིན་དབང་པོའི་མཛེས་རྒྱན་དུ་ཁྲོམ་སྐོར་གྱི་ལམ་ནས་ངོ་སྤྲོད་ཞུ་རྒྱུ་འདི་ང་ཚོའི་དམིགས་ཡུལ་ཡིན་ཅེས་ཁོང་གིས། ངོ་སྤྲོད་དཔེ་ཡག་པོ་ཡོང་གི་འདུག་ད་ལྟ་རྒྱལ་ཁབ་40གི་དེ་འདྲའི་བྱིས་པ་ཚོ་དེ་འདྲ་མཉམ་ཞུགས་གནང་བཞག་སྤུ་གུ་2000ལྷག་ཙམ་འདུག་དེ་ནང་ལོགས་ལ། མཉམ་ཞུགས་གནང་མཁན། ལའོ། མི་མང་ཁོ་རང་ག་ཚོད་འཛོམས་ཀྱི་ཡོད་རེད། མི་མང་ཁྲི་ཕྲག་ཁ་ཤས་ཅིག་ཟེར། ད་ལྟ་རྒྱལ་ཁབ་དེ་འདྲ་གཟིགས་མོ་གཟིགས་མཁན་ཁྲི་ཕྲག་ཁ་ཤས་ཅིག་ཡོད་རེད་དེ་ནང་། དུས་སྟོན་འདིའི་ནང་ཤར་ཕྱོགས་ཀྱི་ཡུལ་གྲུ་མང་པོ་མཉམ་ཞུགས་ཀྱིས་སོ་སོའི་ཁྱད་ཆོས་ངོ་སྤྲོད་ཞུ་རྒྱུའི་གོ་སྐབས་ཡོད་ཙང་། གོ་སྐབས་བཟུང་སྟེ་བོད་ཆོལ་ཁ་གསུམ་གྱི་སྟོད་སྨད་བར་གསུམ་གྱི་རང་ལུགས་ཆས་གོས་དང་། རོལ་ཆའི་སྒྲ་གདངས་ཡིད་དབང་འཕྲོག་པའི་ལམ་ནས་གཞན་ལ་ངོ་སྤྲོད་ཞུས་པ་དང་ཆབས་ཅིག་གཟིགས་མོ་གཟིགས་མཁན་ཚོའི་སྤྱན་ལམ་དུ་བོད་མིའི་ཁྱད་ཆོས་ཙམ་དུ་མ་ཟད། བོད་མཐོ་སྒང་སུ་སྐྱེད་སྲིང་བྱུང་བའི་སེམས་ཅན་གཡག་འཁྲབ་སྟེ་གཡག་གི་ཁྱད་ཆོས་ངོ་སྤྲོད་ཀྱིས་མཚོན་གང་ལ་དེ་ཙམ་དྲིལ་བསྒྲགས་ཡག་པོ་བྱུང་སོང་ཅེས་དང་། ཡང་ལས་འགུལ་དེར་མཉམ་ཞུགས་རམ་འདེགས་གནང་མཁན་དགེ་བཤེས་རབ་བརྟན་ལགས་ནས་གཟིགས་ཚུལ་འགྲེལ་བརྗོད་གནང་དོན་ཁོང་གིས། ནོར་གྱི་སྐད་འབོད་རྒྱག་དུས་དེ་གལ་ཆེན་པོ་རེད་དེ། དེ་ལས་ཀྱང་ད་ལྟ་འདིར་འགྲོ་གི་ཡིན་ན། མི་མང་པོའི་མདུན་ལ་ང་ཚོ་བོད་པ་ཞིག་གི་ཆ་འདྲ་འགྲོ་བ་ཅིག་འདུག་ག་འདྲ་ག་འདྲ་ཡིན་པ་ཅིག་མི་གི་བག་ཆགས་བཟང་པོ་བཞག་སོང་གི་འདུག་གལ་ཆེ་ཤོས་ཀྱི་མི་སུ་ཡིན་ན་ཡང་མི་རེ་རེ་གི་ད་བོད་པ་ཞིག་གི་དེ་བག་ཆགས་བཟང་པོ་བཞག་ཡ་དེ་གལ་ཆེན་པོ་རེད་གསུང་གི་ཡོད། འཆི་མེད་སངས་རྒྱས་ལགས་སུད་སི་བོད་རིགས་མི་མང་གི་སློབ་གྲྭའི་སྤྱི་ཁྱབ་འགན་འཛིན་ཡིན་ཙང་། ད་ལྟ་སློབ་ཕྲུག་ཚོ་དེ་གྲོང་ཁྱེར་ཛུ་རིག་གི་བྱིས་པའི་དུས་སྟོན་དེ་ནང་ལ་མཉམ་ཞུགས་གནང་རྒྱུ་བྱུང་བ་དེ་ལ་ཁྱེད་རང་ཚོར་བ་ག་འདྲ་བྱུང་སོང་། ལགས། དེ་ག་སོ་ད་དེ་ནང་ལ་ད་རྒྱལ་ཁབ་མང་པོ་ཅིག་མཉམ་དུ་འཛོམས་ཀྱི་འདུག་ག་དེ་རྒྱལ་ཁབ་ཕལ་ཆེར་40ཙམ་དེ་འདྲ་ཡོད་ས་རེད། བྱས་ཙང་དེ་ད་གྲངས་ཀ་འདྲ་བོ་ཡིན་ན་སྤུ་གུ་50ཙམ་མ་གཏོགས་མཉམ་ཞུགས་བྱེད་ཆོག་ཡོད་ས་མ་རེད་དེ། གང་ལྟར་འདི་ང་ཚོ་མང་པོ་ཅིག་ཡོང་ཐུབ་པ་དེ་དཔེ་ག་རེ་ཟེར་དགོས་རེད། ད་ཡག་པོ་རེད་བསམ་གྱི་འདུག་འདི་ཆབ་སྲིད་ཀྱི་དམིགས་བསལ་གང་ཡང་མ་རེད། ད་རིག་གཞུང་གི་ཐོག་ནས་སྤུ་གུ་དེ་ཚོ་གི་སེམས་ལ་ཡིན་པ་ཡིན་ན་ཅིག་བཞག་ཐུབ་ཀྱི་ཡོད་རེད། ང་རང་ཚོ་ཡིན་ན་འདི་དངོས་གནས་གལ་ཆེན་པོ་ཞེ་དྲག་ཞིག་མཐོང་གི་འདུག་འདི། བོད་དོན་འཐབ་རྩོད་འདི་བཞིན་མི་རིགས་གཅིག་གི་ངོ་གནས་ཐུབ་མིན་ལ་ཐུག་པའི་འཐབ་རྩོད་ཞིག་ཡིན་དུས། བོད་མི་རིགས་ཀྱི་ངོ་འདི་ཡིན། ཆས་གོས་འདི་ཡིན། རིག་གཞུང་འདི་ཡིན། བོད་མིར་ཁྱད་ཆོས་འདི་ཡོད་ཅེས་གཞན་ལ་དུས་སྟོན་དེ་ཚོའི་སྐབས་ངོ་སྤྲོད་ཞུས་པའི་ལམ་ནས་རིམ་པས་རྒྱབ་སྐྱོར་གྱི་ནུས་ཤུགས་གོང་འཕེལ་ཡོང་རྒྱུའི་འདོད་ཚུལ་འཛིན་གྱི་ཡོད་ཅེས་འགྲེལ་བརྗོད་གནང་གི་འདུག་དུས་སྟོན་འདི་བཞིན་ཛུ་རིག་གྲོང་ཁྱེར་གྱི་དཔྱིད་ཀར་ཕེབས་སྐྱེལ་དང་དབྱར་ཁར་བསུ་བ་ཞུ་བའི་ལོ་རྒྱུས་རྒྱུན་རིང་ཡོད་པའི་དུས་སྟོན་ཞིག་ཡིན་ཙང་། ཆབ་སྲིད་པ་དང་ཚོང་པ། མི་སྣ་གྲགས་ཅན། མི་མང་ཚང་མ་མཉམ་འཛོམས་ཀྱིས་དུས་སྟོན་འདིའི་ཐོག་དབྱར་ཁ་གནམ་གཤིས་ཚ་དྲོད་ག་འདྲ་ཡོང་གི་ཡོད་མེད་ཀྱི་ཐད་ལ་བརྟག་པ་རྒྱག་གནང་གི་ཡོད་འདུག་སུད་སི་གྲོང་ཁྱེར་ཛུ་རིག་གི་བྱིས་པའི་དུས་སྟོན་གནང་ས་དེ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་ཞུ་གི་ཡོད། དེ་རིང་གི་དཔྱད་གླེང་གི་ལེ་ཚན་ནང་ད་ལོའི་བོད་ཀྱི་ལོ་གསར་ཚེས་1ཉིན་ནས་བཟུང་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གིས་བོད་སྐད་ཀྱི་བརྙན་འཕྲིན་ཐད་གཏོང་འགོ་འཛུགས་བྱས་པའི་སྐབས། བརྙན་འཕྲིན་ལེ་ཚན་གྱི་དམིགས་ཡུལ་དང་འདས་པའི་ལོ་རྒྱུས་སོགས། རྩོམ་སྒྲིག་འགན་འཛིན་རྡོ་རྗེ་དགྲ་འདུལ་ལགས་ཀྱིས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་བོད་སྐད་སྡེ་ཚན་གྱི་དབུ་འཛིན་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་སུ་བཅར་འདྲི་ཞུས་པ་དེ་བསྐྱར་དུ་གཟིགས་རོགས་གནང་། བོད་གངས་ཅན་ལྗོངས་ཀྱི་གཞིས་བྱེས་གཉིས་སུ་གནས་པའི་བོད་རིགས་སྤུན་ཟླ་བརྙན་འཕྲིན་གཟིགས་མི་རྣམ་པ་སྐུ་ཁམས་བཟང་། ང་རྡོ་རྗེ་དགྲ་འདུལ་ཡིན། ང་ཚོའི་བརྙན་འཕྲིན་ཤར་གཏོང་འགོ་འཛུགས་ཀྱི་དཔྱད་གླེང་གི་ལེ་ཚན་འདིའི་ནང་ལ་གསར་འགྱུར་བརྒྱུད་ལམ་སྤྱི་ཡི་ནུས་པ་དང་། ལྷག་པར་དུ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དམིགས་ཡུལ་དང་དམིགས་བསལ་ཁྱད་ཆོས་སོགས་ཀྱི་སྐོར་ལ་བོད་སྐད་སྡེ་ཚན་གྱི་འགན་འཛིན་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་དང་གླེང་མོལ་བྱེད་ཀྱི་ཡིན། སྐུ་ངོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ང་ཚོའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ད་ཅིག་རླུང་འཕྲིན་དེ་ད་ཕལ་ཆེར་ལོ་19ཙམ་དུ་བར་དུ་ད་ལྟ་རྒྱང་སྲིང་དེ་འདྲ་བྱས་ཡོད་རེད། ཨ་ནི་དེ་རིང་ང་ཚོའི་དངོས་སུ་བརྙན་འཕྲིན་ཤར་གཏོང་གི་ལེ་ཚན་དེ་དེ་རིང་འགོ་འཛུགས་ཀྱི་ཡོད་རེད། ཨ་ནི་ང་ཚོའི་རྒྱང་སྲིང་གི་ད་ཅིག་ལོ་རྒྱུས་ནང་གི་ལེའུ་གསར་པ་ཅིག་ལ་འགོ་བཙུགས་པ་འདྲ་བོ་ཅིག་ལ་གཟིགས་ཀྱི་ཡོད་ན་སྐུ་ངོ་གིས། ལགས་རེད། ད་དེ་རིང་བརྙན་འཕྲིན་གྱི་ལེ་ཚན་འདི་ལེའུ་གསར་པ་ཅིག་རེད། ད་ལྟ་བར་དུ་ང་ཚོའི་ལས་ཀ་གཙོ་བོ་འདི་རླུང་འཕྲིན་ཁང་ནས་རེད། ད་རེ་ཌི་ཡོ་དེ་འདྲ་ཡིན་ཙང་ང་ཚོས་ད་ལྟ་ཡིན་ནའི་ཉི་མ་རེ་ལ་ཆུ་ཚོད་10ཙམ་རིང་ལ་ང་ཚོས་ད་རྒྱང་སྲིང་བྱེད་དགོས་རེད། རླུང་འཕྲིན་གྱི་ཁོ་འདི་ང་ཚོ་གསན་མཁན་རྣམ་པ་ཚོས་མུ་མཐུད་ནས་རྒྱང་སྲིང་འདི་གསན་དགོས་རེད་ཞེས་ཞུ་ཡ་ཡིན། ཨ་ནི་བརྙན་འཕྲིན་འདི་ད་ང་ཚོ་ལས་གཞི་གསར་པ་བྱས། ལས་གཞི་གསར་པ་ཡིན་པ་མ་ཚད་ད་གསར་འགོད་པའི་ལས་ཀ་འདི་ད་བརྒྱུད་ལམ་གསར་པའི་ཐོག་དེང་སང་ད་འདི་བརྙན་འཕྲིན་འདི་ནུས་པ་ཆེན་པོ་ཅིག་བརྩི་གི་ཡོད་ཙང་ད་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་ང་ཚོས་ད་བརྙན་འཕྲིན་གྱི་ལས་གཞི་ཚུགས་པ་རེད། ཁོ་འདི་འདྲ་ཡིན་ཙང་འདིའི་བརྒྱུད་ལམ་བརྒྱུད་ནས་ང་ཚོ་བོད་མི་མང་ལ་གནས་ཚུལ་ད་དུང་ཞིབ་ཕྲ་ཕུལ་ཐུབ་ཡ་ད་ཨ་ནི་མིག་གིས་མཐོང་ཡ་ཡོད་ཅིག་ང་ཚོས་འདི་ང་ཚོའི་ལས་འགན་དེ་ད་གསར་པ་དེ་ཆགས་བསྡད་ཡོད། རེད། ལགས་སོ། ད་ད་ལྟ་ང་ཚོས་དངོས་སུ་དེ་རིང་བརྙན་འཕྲིན་ཤར་གཏོང་བྱེད་ཀྱི་ཡོད་རེད། བོད་ཕྱི་ནང་གཉིས་ཀྱི་མི་མང་ཚོ་གིས་གཟིགས་ཀྱི་ཡོད་རེད། སྤྱིར་བཏང་ང་ཚོའི་བོད་པའི་སྤྱི་ཚོགས་ནང་ལོགས་ལ་བོད་ཕྱི་ནང་གཉིས་ལ་ད་ཅིག་བོད་སྐད་ཀྱི་བརྙན་འཕྲིན་མེད་པ་མ་རེད། ང་ཚོའི་ལས་མཐུན་རྐྱེན་ཡག་པ་དེ་འདྲ་མང་པོ་ཅིག་ཡོད་དེ་རེད། ད་ཡིན་ན་ཡང་ད་མི་མང་ནན་ནན་དེ་ཚོ་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ཤར་གཏོང་དེ་ཞིག་བྱས་ནས་ད་ཁོ་རང་ཚོ་ལ་དམིགས་བསལ་ཁྱད་ཆོས་ག་རེ་འདྲ་པོ་ཡོད་ན། ཁོ་རང་ཚོ་ལ་ཁ་སྐོང་ཅིག་ད་ལྟ་མ་ཤེས་ཡ་བ་དང་ད་ལྟ་ཧ་མ་གོ་ཡ་དེ་འདྲའི་གི་ཐོག་ལ་ནུས་པ་ཐོན་ཡ་གི་ཅིག་སྟོང་ཆ་སྐོང་ཡ་ག་རེ་འདྲ་པོ་སྐོང་ཐུབ་ཀྱི་རེད་ཅིག་དགོས་ཀྱི་ཡོད་ན། ལགས་སོ། ད་འདི་མིན་འགྲོ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ད་བོད་སྐད་ཀྱི་སྡེ་ཚན་འདི་གཙོ་བོ་ཨ་མི་རི་ཀའི་གྲོས་ཚོགས་ནས་ད་བོད་མི་མང་གསོལ་རས་གནང་བ་ཞིག་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་འདི་ཨ་མི་རི་ཀའི་གཞུང་གི་དྲིལ་བསྒྲགས་མ་རེད། རང་དབང་མེད་པའི་ལུང་པ། ཨ་ནི་རང་དབང་གི་གནས་ཚུལ་མ་རག་སའི་སྤྱི་ཚོགས་ནང་ལ་ཨ་ནི་རླུང་འཕྲིན་དེ་བཙུགས་ཀྱི་ཡིན་ཟེར་བྱས་བྱས། ཨ་ནི་བོད་སྐད་སྡེ་ཚན་གཙོ་བོ་ཅིག་རེད། འདི་མིན་པ་རྒྱ་སྐད། ཝེ་ཏི་ནམ་གྱི་སྐད། འབར་མའི་སྐད། ཝི་གུར་མི་རིགས་སྐད་བྱས་བྱས་སྐད་གདངས་མང་པོ་ཅིག་ནང་བཙུགས་ཡོད་རེད། ཨ་ནི་སྐད་གདངས་མང་པོའི་ནང་ནས་ད་གནད་འགག་ཆེ་ཤོས་དེ་བོད་སྐད་དང་རྒྱ་སྐད་རེད། ཁོས་འདིའི་དམིགས་ཡུལ་དེ་བོད་མི་མང་ཆེད་དུ་ཡིན་ཙང་། ང་རང་ཚོ་འདིར་ལས་ཀ་བྱེད་མཁན་ཚོས་གང་ཐུབ་ཐུབ་ད་གསར་འགྱུར། ཨ་ནི་ཕྱིའི་གནས་ཚུལ་ཡིན་ནའི་འདྲ། བོད་ནང་གི་གནས་ཚུལ་ཡིན་ནའི་འདྲ། བཙན་བྱོལ་ཡོད་པའི་བོད་མི་ཚོའི་གནས་ཚུལ་དེ་ཚོ་གང་ཐུབ་ཐུབ་ང་ཚོས་ད་རྒྱང་སྲིང་ཐོག་ནས་ཞུ་ཐུབ་པ་བྱེད་དགོས་རེད། ད་བོད་མི་མང་གི་འདི་ཚིག་གི་གསན་མཁན་རྣམ་པ་ཚོ་འདི་ང་རང་ཚོའི་བོད་མི་མང་ཆེད་དུ་ཡིན་ཙང་། གསན་པ་མ་ཟད་ང་ཚོའི་ལས་དོན་ཐོག་ལ་འགྲིག་པ་མ་འགྲིག་པ། ཡང་ཡར་རྒྱས་བཏང་ཡག་གི་དགོངས་འཆར་བསམ་འཆར་དེ་འདྲ་ཡོད་ན་ང་ཚོ་གནང་བ་ཡིན་ན་ང་ཚོའི་ལས་དོན་ཐོག་ལ་ཕན་གྱི་རེད་བསམ་གྱི་འདུག་ལགས་སོ། སྐབས་རེ་སྐབས་རེ་ང་ཚོ་ཡི་གེ་བཏང་གནང་མཁན་ཡོད་རེད། ལས་དོན་འདི་ཡག་པོ་འདུག་འདི་ལ་སྐྱོན་ཆ་འདུག་ཡང་ཁ་ཤས་ལ་ང་ཚོ་ནོར་འཁྲུལ་ཡོད་པའི་འདི་ལས་ཡི་གེ་དང་གནས་ཚུལ་བཏང་གནང་མཁན་འདུག་འདི་འདྲ་ཡོད་དུས། ང་ཚོའི་རླུང་འཕྲིན་ཁང་གི་དེ་ད་ལས་བྱེད་ཚོ་ཚང་མས་ང་ཚོའི་གསར་འགོད་པའི་བརྒྱུད་ལམ་གྱི་ད་ལྟ་བ་ཟེར་ནས་མི་འདུག་ལས་འགན་ཆེན་པོ་ཅིག་ལེན་བྱས། གནས་ཚུལ་གང་ཐུབ་ཐུབ་ང་ཚོས་གཙོ་བོ་དེ་བོད་ནང་གི་གནས་ཚུལ་ལ་ཤུགས་རྒྱབ་དགོས་པ་རེད། ལགས་སོ། ཨ་ནི་སྐབས་རེ་ད་གནས་ཚུལ་དེ་ཚོ་ང་ཚོ་བོད་ནང་ལ་དངོས་སུ་མི་འགྲོ་ཡ་དཀའ་ངལ་ཡོད་དུས་གནས་ཚུལ་ཁ་ཤས་འགྲིག་མ་འགྲིག་ཁུངས་དག་པོ་ཡོད་མ་ཡོད་དེ་འདྲའི་གནས་ཚུལ་ཡོང་གི་ཡོད་རེད། རྩ་བ་དེ་ང་ཚོས་ཁུངས་རོབ་གཉིས་གསུམ་ཅིག་འཚོལ་བྱས་ཨ་ནི་གཞི་ནས་གནས་ཚུལ་སྟོན་དགོས་པ་རེད། ནས་སྐབས་རེ་ཡང་གནས་ཚུལ་ནོར་བ་དེ་འདྲ་ཡོང་དུས་ང་ཚོས་ནོར་སྲང་དེ་ཚོ་ཞུས། ཡང་དགོངས་སེལ་ཞུ་དགོས་པ་ཡང་ནས་ཞུས། དེ་ཚོ་བྱས་བྱས་ད་ག་འདྲ་ང་ཚོའི་གསར་འགྱུར་ག་རེ་མི་མང་ལ་ཕུལ་བ་དེ་ཁུངས་སྐྱེལ་ཐུབ་ཅིག་ང་ཚོས་བྱེད་ལགས་སོ། དགོས། ད་ལྟ་སྐུ་ངོས་གསུངས་པ་ནང་བཞིན་རེད། ང་ཚོའི་གི་གསར་འགོད་པའི་གི་སྒྲིག་འཛུགས་ཀྱི་ནང་ད་ཅིག་གནས་ཚད་མཐོ་ཤོས་དེ་ལག་བསྟར་བྱེད་ཡ་ཅིག་དང་། ཨ་ནི་གནས་ཚུལ་ནང་དྲང་བདེན་དང་ཕྱོགས་ཞེན་མེད་པ་གི་དགོས་ཟེར་ང་ཚོའི་གསར་འགོད་པའི་གི་སྒྲིག་གཞི་དེ་འདྲའི་ནང་ལ་ཡོད་རེད། ཨ་ནི་ང་ཚོའི་གི་ད་རྩ་དོན་དེའི་ཐོག་ལ་ཤར་བསྐྱོད་ཐུབ་རྒྱུ་གི་ཐོག་ལ་ཨ་ནི་སྐུ་ངོ་གི་དེའི་ཐོག་དོགས་པ་ཡོད་ཀྱི་མ་རེད། དེའི་ཐོག་ལ་ང་ཚོ་སྤྱིར་བཏང་དཀའ་ངལ་མི་འདུག་བསམ་གྱི་འདུག་ང་ཚོ་དེ་ལས་ཀ་བྱེད་མཁན་ཚང་མས་ཧུར་ཐག་པ་ད་ང་ཚོ་བསམ་བློའི་ནང་རྩ་བ་འདི་གསར་འགོད་པའི་ལས་ཁུངས་ཅིག་རེད་དེ། ང་ཚོ་ལས་ཀ་བྱེད་མཁན་མི་40་ནང་ནས་ཧ་ལམ་ཚང་མ་བོད་རིགས་རེད། ད་ཕྱི་རྒྱལ་མི་གཅིག་ང་ཚོ་རྩོམ་སྒྲིག་ཅིག་གནང་གི་ཡོད་རེད་མ་གཞི། ཨ་ནི་ང་ཚོ་ཚང་མས་ག་ཚད་མེད་བསམ་ནས་སོ་སོའི་ལུང་པ་དང་བོད་མི་རིགས་ཀྱི་ཁེ་ཕན་དེ་ང་ཚོའི་བསམ་བློའི་ནང་ལ་ཡོད་ཙང་། གང་ཐུབ་ཐུབ་གནས་ཚུལ་དྲང་པོ་དངོས་བདེན། གནས་ཚུལ་དེ་ཚོའི་མར་གསལ་བཤད་བྱས་པ་ཙམ་མ་ཡིན་པ་བྱེད་སྟངས་དེ་བོད་མི་མང་ལ་ཕན་པ་ཅིག་བསམ་བློ་ཅིག་ང་ཚོ་ཚང་མ་ཡོད་རེད་བསམ་གྱི་འདུག་ལགས་སོ། ད་འགའ་ཤས་ཅིག་གིས་ང་ཚོ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ད་དམིགས་བསལ་ཁྱད་ཆོས་འདྲ་པོ་ཅིག་དེ་བོད་ནང་གི་གནས་ཚུལ་ག་རེ་བྱུང་པ་དེ་འཕྲལ་དུ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཅིག་གསལ་བསྒྲགས་བྱེད་ཐུབ་པ་ཙམ་མ་ཟད། རྒྱལ་སྤྱིའི་ཐོག་ལ་གསལ་བསྒྲགས་བྱས་བྱས་ནས་རྒྱལ་སྤྱི་གི་གདེང་འཇོག་ཆེན་པོ་ཅིག་སླེབས་ཡོད་པའི་གི་དེ་འདྲའི་ཚོར་སྣང་ཅིག་དང་། ཨ་ནི་ཅིག་བོད་ཆོལ་ཁ་གསུམ་ལ་ཁྱབ་ཐུབ་ཡས་ཀྱི་སྐད་གདངས་དང་། ཨ་ནི་ལྷག་པར་དུ་ང་ཚོའི་བོད་རང་ནས་ཐད་ཀར་དེ་ང་ཚོའི་བརྙན་འཕྲིན་ཁང་ལ་རེད། རླུང་འཕྲིན་ཁང་ལ་དེ་འདྲའི་གི་ཡང་ཅིག་གནས་ཚུལ་མཁོ་སྤྲོད་བྱས་ནས་དེ་འདྲའི་ཡོད་པའི་གི་དེ་འདྲའི་ལ་སོགས་པ་གི་ལ་ཡང་དམིགས་བསལ་གྱི་ཁྱད་ཆོས་འདྲ་པོ་ཅིག་གཟིགས་ཀྱི་འདུག་ལགས་རེད། ད་འདི་ང་ཚོ་དམིགས་བསལ་ཁྱད་ཆོས་དེ་ག་ལ་གང་འཚམ་འགྲུབ་དགོས་པ་རེད། ང་ཚོས་ད་ལྟ་གསར་འགྱུར་ནང་མདུན་ལམ་ནང་ནས་བོད་ཀྱི་ནང་གནས་ཚུལ་གལ་ཆེ་ག་རེ་བྱུང་བ་གནད་འགག་ཆེ་ཚང་མ་ལམ་སང་དབྱིན་ཇི་ནང་ང་ཚོ་ཐད་སྒྱུར་བྱེད་དགོས་རེད། ཐད་སྒྱུར་བྱས་བྱས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནང་ཡང་དབྱིན་ཇིའི་སྡེ་ཚན་འབྱོར་དེའི་བསྐྱར་དུ་ཡང་དེའི་ཐོག་ལ་ཁོ་རང་ཚོས་དབྱིན་ཇིའི་བྲིས་སྟངས་དང་གསར་འགོད་པའི་ལམ་ལ་མཐུན་པ་ཞིག་བྱས་བྱས་ང་ཚོ་རྒྱང་དྲིལ་བསྒྲགས་བྱེད་དགོས་རེད། དྲིལ་བསྒྲགས་བྱས་བྱས་ད་འདས་པའི་ལོ་བཅུ་གྲངས་རིང་ནང་ལ་སྙན་གྲགས་ཡོད་པའི་གསར་ཤོག་རེད། དེ་མིན་པ་ཡང་ཞིབ་འཇུག་ཁང་རེད། དེ་འདྲ་མང་པོའི་ནང་ལ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་ཀྱི་སྡེ་ཚན་ནས་བོད་ཀྱི་གནས་ཚུལ་མང་པོ་ད་ཁོང་ཚོས་བདག་པོ་བརྒྱབ་ཡོད་རེད། བདག་པོ་བརྒྱབ་ཡ་དེ་རིམ་པས་རིམ་པས་དོ་སྣང་ཆེ་རུ་འགྲོ་གི་ཡོད་པ་འདྲ། ག་རེ་བྱས་ཟེར་ན་ད་ཅི་ཞུས་པ་ནང་བཞིན་རེད། ང་ཚོས་གང་ཐུབ་ཐུབ་གནས་ཚུལ་འདི་ཐོན་མ་ཐག་ལམ་སང་མགྱོགས་པོ་སྟོན་ཡག་ལ་ང་ཚོས་འབད་ འབད་རྩོལ་ད་བྱེད་དགོས་པ་དེ་འདི་གཙོ་བོ་ཟིན་དགོས་པ་མ་རེད། གཙོ་བོ་གནས་ཚུལ་འདི་ཁུངས་དག་པོ་ཡིན་པ་ཅིག་ང་ཚོས་འདི་ལྟ་དགོས་པ་རེད། ཁོ་འདི་འདི་ཆ་ནས་ཁོ་གནད་འགག་ཆེན་པོ་ཅིག་རྒྱལ་སྤྱིའི་ཐོག་ལ་འགྲོ་ས་ལམ་ཁ་གཅིག་ཆགས་བསྡད་ཡོད་རེད། ལགས་སོ། ད་བོད་ནང་ལོགས་ལ་ཅིག་ང་ཚོའི་གི་བརྙན་འཕྲིན་འདི་གི་གཙོ་བོའི་དམིགས་ཡུལ་དེ་བོད་ནང་གི་ད་བོད་རིགས་མི་མང་བརྒྱ་ཆ་97་ཙམ་གྱི་ལ་དམིགས་པའི་ཆེད་དུ་རེད། ཨ་ནི་བོད་ནང་ལ་སྤྱིར་བཏང་བརྒྱུད་ལམ་མང་པོ་ཅིག་ཡོད་རེད། རྒྱ་ནག་གཞུང་གིས་ད་ཅིག་གཞུང་འབྲེལ་འགྲོ་གྲོན་བཏང་ནས་བརྒྱུད་ལམ་མང་པོ་ཅིག་ཡོད་རེད། ཡིན་ནའི་ཁོང་ཚོ་ལ་ད་ཅིག་ཡིད་ཆེས་དེ་ཕལ་ཆེར་དེ་ཙམ་ཡོང་གི་ཡོད་པའི་གི་གནས་ཚུལ་མི་འདུག་དམངས་ཁྲོད་ལ་ད་ཅིག་ཁོང་ཚོ་སྐད་ཆ་འདྲ་པོ་ཅིག་བཤད་སྲོལ་ཅིག་དེ། ད་རྒྱ་ནག་གི་གནས་ཚུལ་ཚང་མ་རྒྱ་ནག་བཀྲ་ཤིས་བདེ་ལེགས་རྒྱལ་སྤྱིའི་ཁ་ཆག་སྣ་རལ་རེད་ཟེར་ཡ་གི་དེ་འདྲའི་གི་ཁོང་ཚོ་བཤད་ཚུལ་དེ་འདྲ་ཅིག་འདུག་དེ་དང་བསྡུར་བ་ཡིན་ན་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་དུ་རྒྱལ་སྤྱིའི་སྟེང་རེད། བོད་པའི་སྤྱི་ཚོགས་ནང་ལོགས་ལ་སྡིངས་ཆ་ཤུགས་ཆེན་པོ་ཡོད་པ་ཅིག་གཟིགས་ཀྱི་ཡོད་ན། དེ་རེད་བསམ་གྱི་འདུག་ད་རྒྱ་ནག་དང་གུང་ཁྲན་རིང་ལུགས་ཀྱི་རྒྱལ་ཁབ་ཁ་ཤས་ཤིག་ཡོད་རེད། འདི་མིན་པ་ཡང་མི་གཞི་དབང་འཛིན་བྱས་པའི་ད་དྲག་པོའི་གཞུང་ཟིན་པ་བསྟན་པའི་མང་པོ་རྒྱང་སྲིང་གི་ལས་རིགས་དང་གསར་ཤོག་གི་ལས་རིགས་ཚང་མ་གཞུང་གིས་བཀག་སྡོམ་བྱས། ད་ཁ་འཕྲིན་བཞག་ས་ར་བ་དེ་སྤྱི་ཚོགས་ལ་ཕན་པ་མ་གཞི་དཀྲོག་རྐྱེན་གྱི་གནས་ཚུལ་བཀྲམ་གྱི་མེད་ཟེར་གྱི་ཡོད་རེད་དེ། གང་ལྟར་མགོ་ལ་བསྡད་མཁན་གྱི་ལས་ཀ་ཚང་མ་འགྲིག་ཤག་ཟེར་ཡག་གི་ད་དེ་འདྲའི་ལམ་སྲོལ་ཅིག་ཡོད་རེད་པ། རེད་རེད་རེད། ད་རང་དབང་ཅན་གྱི་རྒྱང་སྲིང་དང་རང་དབང་ཅན་གྱི་གསར་འགོད་ཀྱི་ལམ་ད་ང་ཚོ་དེ་ཡིན་པའི་ཁུལ་རེད། དེའི་ནང་ལ་ང་ཚོ་དངོས་ཡོད་གནས་ཚུལ་དེ་སྤྲད་ཡག་དེ་གལ་ཆེན་པོ་རེད། འདི་འདྲ་ཡིན་ཙང་ད་གནས་ཚུལ་བཀྲམ་པ་མ་ཟད་གནས་ཚུལ་དེ་ཚོ་ཕུལ་དུས་གསན་མཁན་རྣམ་པ་ཚོ་ད་སློབ་གསོ་ཟེར་ནས་མི་འདུག་བསླབ་བྱ་ཟེར་ནས་མི་འདུག་ཏོག་ཙམ་གོ་རྒྱ་དང་ཤེས་བྱ་ལ་ཕན་པ་ཅིག་ང་ཚོས་བསམ་བློ་ཞིག་བཏང་དགོས། ལགས་སོ་ལགས་སོ། ད་ལྟ་གསར་འགྱུར་བརྒྱུད་ལམ་སྐོར་ལ་བཤད་དུས་ཉེ་ཆར་རང་རྒྱ་ནག་གི་ཅིག་CCTV་རེད། རྒྱལ་ཡོངས་བརྙན་འཕྲིན་ཁང་ནང་ལོགས་ལ་ཅིག་ལྐོག་ཟ་རུལ་སུངས་དང་ཅིག་རྙོག་དྲ་མང་པོ་ཅིག་བྱུང་བ་ཡག་གི་གནས་ཚུལ་དེ་འདྲ་ཐོན་འདུག་དེ་ནང་ལ་གི་ད་ཆ་ཁོ་རང་ཚོ་གི་ལས་བྱེད་ཟུར་པ་ཅིག་གིས་ག་རེ་ལབ་འདུག་ཟེར་ན། སྤྱིར་བཏང་རྒྱ་ནག་གི་བརྙན་འཕྲིན་ཁང་དེ་ད་ལྟ་རྒྱ་ནག་རྒྱལ་ཁབ་ཀྱི་ངོ་གདོང་ལྟ་བུ་ཅིག་རེད་བསྡད་ཡོད་རེད། ཨ་ནི་ད་ལྟ་ང་ཚོའི་ངོ་གདོང་དེ་དཔེ་བཙོག་པོ་ཞེ་པོ་ཅིག་དང་འདམ་བག་གིས་ཁེངས་ནས་དེ་འདྲའི་ངོ་གདོང་ཅིག་ཆགས་དུས། ད་འདི་གཙང་མ་བཟོས་བྱས་ནས་ཨ་ནི་སླར་ཡང་རྒྱལ་ཁབ་དང་མི་མང་ཚང་མ་གི་ཅིག་སྤོབས་པ་བྱེད་ཡག་གི་བརྙན་འཕྲིན་དེ་འདྲ་ཅིག་ཆགས་དགོས་རེད་ཟེར་གི་འདུག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་དེ་རེད། ཨ་ནི་ཨེ་ཤ་ཡ་རང་དབང་བརྙན་འཕྲིན་ཁང་དེ་བོད་མི་མང་གི་ངོ་གདོང་འདྲ་པོ་ཅིག་དེ་འདྲའི་འདྲ་པོ་ཅིག་ལ་ཅིག་ཟེར་ན་ཟེར་མ་ཆོག་ཡ་འདྲ་པོ་ཅིག་ཡིན་ན་ཁོང་གི་གཟིགས་ཚུལ་ལ། ད་རེད། ད་དེ་ད་ཅི་ཞུས་པ་ནང་བཞིན་རེད། རྩ་བ་འདི་མི་ཨ་མི་རི་ཀའི་གཞུང་གི་གྲོས་ཚོགས་ནས་བཙུགས་བྱས་ད་ལྟ་བར་དུ་རྒྱབ་སྐྱོར་གནང་གི་ཡོད་རེད། གཞུང་འབྲེལ་མ་ཡིན་པའི་གཞུང་ལ་རེད། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཞིག་བྱས་ནས། རེད། དེ་འདྲ་ཡིན་ཙང་ད་རླུང་འཕྲིན་དེ་སྦྱིན་བདག་མི་ཨ་མི་རི་ཀའི་གཞུང་ཟེར་ནས་མི་འདུག་ཨ་མི་རི་ཀའི་མི་མང་རེད། ཡིན་ནའི་དེའི་ནང་ལ་གསར་འགྱུར་དུ་གི་ལས་ཀ་མཁོ་སྒྲུབ་བྱེད་ཡ་དང་མ་གསལ་བཤད་བྱེད་ཡ་དེ་ཚོ་ཚང་མ་བྱེད་མཁན་ང་ཚོ་བོད་པ་ཚོས་བྱེད་ཀྱི་ཡོད་རེད། ཁོས་དེ་བོད་མི་མང་གི་ངོ་གདོང་ཟེར་ནས་མི་འདུག་བོད་ཀྱི་ངོ་གདོང་ཅིག་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། ཁོས་དེ་འདྲ་ཡིན་ཙང་འདིའི་བསམ་བློ་དེ་ང་ཚོ་ཚང་མ་ཡོད་རེད་བསམ་གྱི་འདུག་དེ་ནང་ལ་ལས་བྱེད་པ་རེད། འགན་འཛིན་རེད། ཚང་མའི་བསམ་བློའི་ནང་ལ་ད་ང་ཚོའི་ལས་ཀ་དེ་བོད་སྤྱིའི་ལས་ཀ་ཅིག་ཡིན་བསམ་པའི་དེ་འདུ་ཤེས་ཆེན་པོ་ཡོད་རེད། ལགས་སོ་ལགས་སོ། ད་རྒྱ་ནག་གིས་ཕྱི་ལོ་2009་ལོ་ནས་འགོ་བཙུགས་བྱས་ནས་ནི་གསར་འགྱུར་བརྒྱུད་ལམ་ཐོག་ལ་ཅིག་ཁོ་རང་ཚོ་རྒྱལ་སྤྱིའི་སྟེང་ལ་ད་གསར་འགྱུར་བརྒྱུད་ལམ་ཅིག་དར་སྤེལ་གཏོང་བ་མ་ཚད། ཨ་ནི་ད་ལྟ་སྐད་ཡིག་འདྲ་མིན་གྱི་ཐོག་ནས་ཨ་ནི་དེ་འདྲའི་ཁོང་ཚོ་གི་འགྲོ་གྲོན་ཤུགས་ཆེན་པོ་ཞིག་བཏང་བྱས་ནས་དེ་འདྲའི་འགོ་བཙུགས་གནང་ཡོད་རེད། ད་ཡིན་ན་ཡང་རྒྱལ་སྤྱིའི་སྟེང་ལ་གོང་ལ་སྐུ་ངོས་གསུངས་པ་ནང་བཞིན་ཅིག་རེད། སྲིད་དབང་སྒེར་གཅོད་ཀྱི་དམར་ཤོག་ཚོགས་པ་གི་དེ་འདྲའི་གི་སྟངས་འཛིན་འོག་ལ་ཡོད་པའི་གི་བརྒྱུད་ལམ་དེ་ལ་ཨ་ནི་ཡིད་ཆེས་ཡ་དེ་ཏཱ་ལའི་དཀའ་ལས་ཁག་པོ་དེ་འདྲ་ཆགས་བསྡད་ཡོད་རེད་ཟེར་གི་འདུག་དེ་དང་ཆབས་མཚུངས་བྱས་ནས་ཉེ་ཆར་རང་ད་ལྟ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་ཉམས་ཞིབ་ཁང་འགན་འཛིན་ཐུབ་བསྟན་བསམ་འཕེལ་ལགས་ཀྱིས་ད་ལྟ་Huffington Post་ཟེར་ཡ་གི་བརྒྱུད་ལམ་དེ་ཐོག་ལ་ཁོ་རང་གིས་དཔྱད་རྩོམ་ཞིག་སྤེལ་འདུག་སྐབས་དེ་ལ་ཁོང་གིས་ག་རེ་གསུངས་པ་ཟེར་ན། ད་ལྟ་བོད་དང་རྒྱ་ནག་གཉིས་བར་ལ་བོད་ཀྱི་གནད་དོན་དེ་ག་རེ་ཡིན་མིན་སྐོར་ལ་རྩོད་པ་མང་པོ་བྱུང་ཡོད་རེད། ཁ་དམག་མང་པོ་བྱུང་ཡོད་རེད། ད་སྤྱིར་བཏང་རྒྱ་ནག་དེ་དམག་ཐོབ་ཡོད་ན་ཡང་བོད་པ་ལ་རྩོད་པ་གི་ཐོག་ནས་རྒྱལ་ཁ་ཆེན་པོ་ཞིག་ཐོབ་ཡོད་རེད་ཅེས་གསུངས་འདུག་ད་སྐུ་ངོ་གི་དེ་གཟིགས་ཚུལ་དེ་ལ་བོད་པའི་གི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཅིག་བརྒྱུད་ལམ་གི་ནུས་པ་ཐོན་པ་འདྲ་བོ་ཅིག་ལ་གཟིགས་ཀྱི་ཡོད་ན། དེ་འདྲ་ན་ཡིན་ན། ད་དེ་ཐུབ་བསྟན་བསམ་འཕེལ་ལགས་གསུངས་པ་དེ་དངོས་འབྲེལ་རེད། ད་ལྟ་ད་འདས་པའི་ལོ་50འི་རིང་ལ་ང་ཚོས་དམག་ཚ་པོ་ད་བརྒྱབ་ཡོད་མ་རེད་དེ། ད་ཞི་བའི་དམག་ཟེར་ནས་མི་འདུག་ཁ་དམག་བརྒྱབ་དགོས་པ་རེད། ཨ་ནི་དམག་བརྒྱབ་ས་དེ་ཧ་ལམ་ད་འཛམ་བུ་གླིང་སྡིངས་ཆའི་སྒང་ལ་རེད་བ། དེ་སྒང་བརྒྱབ་དུས་ད་རིམ་པས་རིམ་པས་རྒྱལ་བ་རིན་པོ་ཆེ་གིས་གཙོས་པའི་བོད་མི་མང་ད་མི་རེ་རེ་གི་ལོ་རྒྱུས་དང་བྱ་སྤྱོད་ཐོག་ནས་བོད་ནང་ལ་གནས་ཚུལ་ག་རེ་ཡིན་མེད། བོད་མི་མང་སྡུག་པོ་ག་ཚད་མྱངས་ཡོད་མེད། བཙན་བྱོལ་དང་ཕྱི་ལོགས་ལ་ཡོད་པའི་བོད་མི་ཚོའི་རིག་གཞུང་སྲུང་སྐྱོབ་དང་བོད་མིའི་ཁེ་ཕན་ཐོག་ལ་འབད་རྩོལ་ག་རེ་བྱེད་ཀྱི་མེད་དེ་ད་དྲིལ་བསྒྲགས་ཆེན་པོ་དང་ངོ་སྤྲོད་ཆེན་པོ་བྱུང་པའི་ཆ་ནས་ཕལ་ཆེར་བདེན་པའི་རྩོད་པ་འདི་ང་ཚོ་གསལ་པོ་འཐབ་ཡོད་རེད། ད་ཡིན་ནའི་ད་ལྟ་དཔལ་འབྱོར་རེད། ཆབ་སྲིད་གནད་དོན་མང་པོ་ཞིག་ཐོག་ནས་རྒྱ་ནག་ད་སྟོབས་ཆེན་རྒྱལ་ཁབ་ཡིན་པའི་ཆ་ནས་ཚང་མས་ཏོག་ཙམ་རྒྱ་ནག་བཟོད་བསྲན་བྱེད་ཀྱི་ཡོད་པ་འདི་དངོས་འབྲེལ་རེད་དེ། བདེན་པའི་རྩོད་པ་དང་ཁ་དམག་དེ་ངས་བལྟས་ན་ང་ཚོ་རྒྱལ་ཁ་དེ་ཆེན་པོ་ཐོབ་ཚར་བ་རེད་བསམ་གྱི་འདུག་ད་དངོས་སུ་རྒྱལ་ཁ་ཐོབ་པ་གཞིར་བཟུང་བོད་ནང་གནས་ཚུལ་ཡར་འགྲོ་ཡ་དེ་ད་ང་ཚོ་ད་དུང་མུ་མཐུད་ནས་ཚང་མས་འབད་རྩོལ་བྱེད་ཡ་ཞིག་མི་འདྲ། ལགས་སོ། ང་ཚོའི་དུས་ཚོད་ཞེ་དྲག་མི་འདུག་མཐའ་མའི་ཅིག་སྐུ་ངོ་ལ་དྲི་བ་དེ། ང་ཚོས་ད་ལྟ་བརྙན་འཕྲིན་དེ་འདྲ་རྒྱང་སྲིང་བྱེད་དགོས་ཟེར་དུས་སྤྱི་ཚོགས་བརྒྱུད་ལམ་ཐོག་ལ་མང་པོ་ཅིག་གིས་མཁྱེན་དང་དོ་སྣང་ཤུགས་ཆེན་པོ་དང་ཅིག་བཀྲ་ཤིས་བདེ་ལེགས་ཞུ་མཁན་མང་པོ་ཞིག་འདུག་ཨ་ནི་དེ་ནང་ནས་ལྷག་པར་དུ་ད་ལྟ་མི་གཅིག་གིས་ག་རེ་གསུངས་འདུག་ཟེར་ན། ཨ་ནི་བརྙན་འཕྲིན་བརྒྱུད་ལམ་ཤར་གཏོང་བྱས་པ་གི་དེ་གི་བརྒྱུད་ནས་དམངས་གཙོ་ཡི་འཕེལ་རིམ་གྱི་ཐོག་ལ་གོམ་སྟབས་འཕར་མ་ཞིག་སྤོ་ཐུབ་ཀྱི་སྨོན་འདུན་ཞུ་གི་ཡིན། ཨ་ནི་ང་ཚོའི་རླུང་འཕྲིན་ཁང་གི་དམིགས་ཡུལ་གཙོ་བོ་དེ་སྨྲ་བརྗོད་རང་དབང་དང་དམངས་གཙོ་གོང་འཕེལ་བཏང་ཡས་ཀྱི་དེ་འདྲའི་གི་དམིགས་ཡུལ་འདྲ་པོ་ཅིག་ཆགས་ཀྱི་ཡོད་རེད་བ། ལགས་ཡིན་དང་ཡིན། ད་དམངས་གཙོའི་སྤྱི་ཚོགས་ནང་ལ་མང་པོ་ག་རེ་ཟེར་གྱི་ཡོད་རེད་ཟེར་ན། གསར་འགོད་པའི་བརྒྱུད་ལམ་འདིའི་ནང་ནས་གཏམ་བརྗོད་ཀྱི་རང་དབང་ཟེར་ཡ་དེ་ད་དམངས་གཙོའི་དཔེ་ཀ་བ་ཆེན་པོ་ཅིག་ཡིན་ཟེར་གྱི་ཡོད་རེད། དེ་འདྲ་ཡིན་ཙང་དེའི་ཐོག་ལ་ང་ཚོས་ད་བརྒྱུད་ལམ་འདིའི་ཐོག་ནས་བསམ་ཚུལ་བཤད་ཡ་རེད། བསམ་བློ་བསྡུར་བཤད་བྱེད་ཡ་རེད། གནས་ཚུལ་གསར་པའི་སྐོར་བསམ་བློ་བཏང་ཡ་རེད། ཡང་རྙིང་པའི་སྐོར་འགྲིག་དང་མ་འགྲིག་བསམ་བློ་བཏང་ཡ་དེ་ཚོ་ཚང་མ་ད་སྤྱི་ཚོགས་གོང་འཕེལ་འགྲོ་ཡ་ལ་ཕན་གྱི་རེད་ཟེར་བྱས་བྱས་ད་ཡིད་ཆེས་ཆེན་པོ་ཡོད་རེད། ཨ་ནི་ང་ཚོས་དེའི་ཐོག་ནས་ད་ཕྲན་བུ་ང་ཚོས་དེའི་ཐོག་ལ་ཞབས་འདེགས་ཞུ་ཐུབ་ཀྱི་རེད་བསམ་གྱི་འདུག་ལགས་སོ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནི་ད་ཨེ་ཤེ་ཡ་ཡུལ་གྲུ་ཁག་ཅིག་གི་ནང་ལ་སྨྲ་བརྗོད་ཀྱི་རང་དབང་མེད་པའི་གི་མི་མང་ཚོ་ལ་དངོས་བྱུང་ཁུངས་ལྡན་གྱི་གནས་ཚུལ་གོ་རྟོགས་ཐུབ་པའི་གི་ཆེད་དུ་ཨ་མི་རི་ཀ་ཡི་གྲོས་ཚོགས་ནས་ཕྱི་ལོ་1996་ལོ་ལ་འགྲོ་གྲོན་བཏང་ནས་གསར་དུ་བཙུགས་པའི་གི་ད་རླུང་འཕྲིན་ཁང་ཞིག་ཡིན་པ་དང་། མི་མང་གི་བསམ་ཚུལ་འདྲ་མིན་སྣ་ཚོགས་འདོན་ས་ཡི་གླེང་སྟེགས་ཤིག་ཀྱང་རེད། ང་ཚོའི་གཞི་རྩའི་དམིགས་ཡུལ་ནི་བོད་ཀྱི་གནད་དོན་དང་རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་ལ་བརྟེན་ནས་དངོས་བྱུང་གི་གནས་ཚུལ་ཤེས་རྟོགས་ཐུབ་པ་ལ་བྱས་ནས་བསམ་བློ་ཡི་འཆར་སྒོ་དང་སྨྲ་བརྗོད་ཀྱི་རང་དབང་དར་སྤེལ་གཏོང་ཐུབ་པ་བྱ་རྒྱུ་དེ་རེད། དེ་རིང་ང་ཚོའི་བརྙན་འཕྲིན་ཤར་གཏོང་གི་འགོ་འཛུགས་དང་བསྟུན་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དམིགས་ཡུལ་དང་འགན་འཁྲི་སོགས་ཀྱི་སྐོར་ལ་བརྙན་འཕྲིན་ཁང་གི་འགན་འཛིན་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་དང་གླེང་མོལ་བྱེད་མཚམས་དེ་ན་བཞག་རྒྱུ་ཡིན། རྣམ་པ་ཚོ་བདེ་མོ་བཞུགས། ཨ་ནི་སྐུ་ངོ་ལ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་དང་རྡོ་རྗེ་དགྲ་འདུལ་ལགས་རྣམ་པ་གཉིས་ཐུགས་རྗེ་ཆེ། ད་དེ་ནས་ང་ཚོའི་བོད་ཀྱི་གནའ་རབས་དང་དེང་དུས་ཀྱི་གླུ་གཞས་ལེ་ཚན་དེའི་ནང་ལ་ཡ་དེང་དུས་བོད་ནང་གི་གླུ་གཞས་གཏོང་མཁན་གྲགས་ཅན་ཤེར་བསྟན་ལགས་ཀྱིས་བཏང་གནང་པའི་ཁྱིམ་གཞིས་རྩ་འཛུགས་ཞེས་པ་དེ་གཟིགས་འབུལ་ཞུས་གྲུབ་པའི་རྗེས་ལ་དེ་རིང་གི་བརྙན་འཕྲིན་གྱི་ལེ་ཚན་དེ་མཇུག་སྒྲིལ་ཞུ་རྒྱུ་ཡིན། ལྷན་རྒྱས་རྣམ་པ་ཚོས་ང་ཚོའི་ལེ་ཚན་གཟིགས་པར་ཐུགས་རྗེ་ཆེ། ལྷོ་རི་མཚར་སྡུག་ཤིག་ཤིག་ཀ་ཁའི་དབྱངས་སྙན་ལ་མ། སློབ་མ་ཚོ་སློབ་མ་ཚོ་ཕ་མའི་སྲོལ་བཟང་སྐྱོང་དང་། མི་རིགས་སྙིང་ལ་ཆོད་དང་། ཆོས་ནི་ཕ་ཁྱིམ་བསྐྱར་འཛུགས་ཀྱི་རེ་བ་ཡིན། ལག་གི་མེ་དཔུང་འུར་འུར། སྙིང་སྟོབས་རྡོ་སྒྲ་ཁྲིག་ཁྲིག་ན་གཞོན་ཚོ་ན་གཞོན་ཚོ། མཐུན་སྒྲིལ་དཔུང་གདང་སྒྲིག་དང་། ཕ་སྐད་གཙང་མ་སྐྱོན་དང་། ཆོས་ནི་ཁྱིམ་གཞིས་བསྐྱར་འཛུགས་ཀྱི་སྲོག་ཤིང་ཡིན། གསེར་གྱི་འཁོར་ལོ་བཅུ་ལས་མ་ཎི་དབྱངས་རྟ་འདི་རེད། རྒན་རབས་ཚོ་རྒན་རབས་ཚོ། དམ་ཆོས་ཉམས་ལེན་གྱིས་དང་། ལུས་ལ་ཡིད་ཆེས་ཞུ་དང་། ཆོས་ནི་ཁྱིམ་གཞིས་བསྐྱར་འཛུགས་ཀྱི་མིག་ལྟོས་ཡིན། གསེར་གྱི་འཁོར་ལོ་བཅུ་ལས་མ་ཎི་དབྱངས་རྟ་འདི་རེད། རྒན་རབས་ཚོ་རྒན་རབས་ཚོ། དམ་ཆོས་ཉམས་ལེན་གྱིས་དང་། ལུས་ལ་ཡིད་ཆེས་ཞུ་དང་། ཆོས་ནི་ཁྱིམ་གཞིས་བསྐྱར་འཛུགས་ཀྱི་མིག་ལྟོས།